ང་དེ་ཏོག་ཙམ་མ་བདེ་བྱུང་རྗེས་སྨན་ཁང་ལ་ཡོང་དུས་ཙ་ནས་ད་བོད་ཕྱི་ནང་ག་ས་ག་ནས་བོད་རིགས་ཙམ་མ་ཡིན་པའི་ཅིག་ང་ཡ་ད་མོས་པ་རུ་བྱེད་མཁན་ད་ཁྱོན་ནས་ད་ཕལ་ཆེར་འབུམ་ཕྲག་ས་ཡ་མང་པོ་ཅིག་གིས་སྨོན་ལམ་བརྒྱབ་དེ་འདྲ་བྱས་ཤག་ཨ་ནི་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཨ་ནི་ང་དེ་དང་པོའི་རྐྱེན་རྩ་རུ་དེ་ཁ་སང་མི་དགེ་རྡོ་རྗེ་གདན་ལ་ཡ་ཅིག་ཆམ་རིམས་ཀྱི་བཟོ་འདྲ་ཅིག་ཕྲན་བུ་ཅིག་མ་བདེ་བྱུང་བ་རེད། ད་ཁོ་ཡར་མ་དྲག་པ་བྱས་ཁོ་འདུག་བསྡད་བསྡད་པ་ཅིག་ད་དེ་རིང་དེ་གློག་པར་རྒྱབ་པའི་ཞིབ་འཇུག་རུ་མཐིལ་ཕྱིན་པ་ཞིག་ཙ་ནས་གློ་བ་ལ་ཡ་ཕྲན་བུ་ཅིག་འདུག་ད་ཡིན་ནའི་དེ་ཡིན་དེ་ཁོ་ཕ་གི་ནད་ངོ་འཕྲོད་པ་ཡིན་དུས་ཙ་ནས་ཨ་ནི་སྨན་བཅོས་བྱས་དེ་ཡིན་དེ་བྱས་བྱས་ད་ཕལ་ཆེར་དེ་རུ་ཅིག་རེད། རྒྱུན་ལྡན་གྱི་བཟོ་འདྲ་ཅིག་རེད། ཡག་པོ་ཞེ་དྲག་སོང་། ཡང་ཚང་མ་ལོག་བློ་བདེ་པོ་བྱེད་རོགས་གྱིས། ཤེས་སོང་ཨ། ཁྱེད་རང་ཚང་མ་ལོག་སེམས་ཁུར་གནང་། སྨོན་ལམ་རྒྱབ་བྱས་པ་འདི་རེད། ང་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨ་ནི་ཁྱེད་རང་ཚོའི་དགེ་བ་བསགས་བཞག་པ་འདི། ཨ་ནི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོའོ་ཞེས་ངས་བསྔོ་བ་བྱེད་ཀྱི་ཡིན། ངས་ད་ལུས་པོའི་བདེ་ཐང་དང་ཚེ་ལས་ཁྱེད་རང་ཚོས་ཅིག་སྨོན་ལམ་རྒྱབ། བསམ་པ་རྣམ་དག་གིས་སྨོན་ལམ་རྒྱབ་བྱས་བཞག་པ་འདི་གིས་ཏན་ཏན་ཕན་ཐོགས་བྱུང་ཡོད་རེད། ཐུགས་རྗེ་ཆེ་ཞུ་གི་ཡིན་ད།